བོད་ཕྱི་ནང་གཉིས་སུ་བཞུགས་པའི་རང་རིགས་སྤུན་ཟླ་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ཕལ་ཆེར་ཉིན་18པའི་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་དེ་དབུ་འཛུགས་ཞུ་གི་ཡིན། ད་ང་ཚོ་འདི་ནང་ལོགས་ལ་དཀའ་གནད་གསལ་བའི་མེ་ལོང་སྐོར་ལ་སྐད་ཆ་བཤད་ཡ་དེ་དངོས་གནས་ཕྱོགས་གཅིག་ནས་བཤད་པ་ཡིན་ན་ཡུན་རིང་པོ་འདྲ་ཆགས་སོང་། ཕྱོགས་གཞན་པ་གཅིག་ནས་བཤད་པ་ཡིན་ན་ནི་ཞིབ་ཚགས་པོ་འདྲ་ཅིག་ཆགས་སོང་བསམ་ས་འདྲ་ཅིག་འདུག་ད་ལྟ་བར་དུ་སློབ་ཚན་ག་བ་ལ་ཁྲིད་པ་ཡིན་ན་ཡང་འདི་འདྲའི་གི་ཞིབ་ཚགས་པོ་དང་འདི་འདྲའི་གི་རྒྱུན་རིང་པོ་འདི་འདྲའི་ཁྲིད་མ་མྱོང་། གཅིག་བྱས་ན་ང་རང་ཚོ་འདི་ནང་ལོགས་ལ་ད་ལྟའི་དུས་ཚོད་ལ་ཐེམ་སྤང་བཀའ་རྒྱ་བསྡམས་བསྡད་ཡག་གི་དུས་ཚོད་འདི་ཕལ་ཆེར་ཡག་པོ་འདྲ་བོ་ཅིག་བྱུང་སོང་བསམ་ས་འདྲ་ཅིག་འདུག་ད་ཁ་སང་ང་ཚོས་བྱེད་འབྲེལ་དང་བྱེད་མེད་ཀྱི་རྣམ་གཞག་དེ་གས་དེ་རོབ་ཙམ་ཅིག་ཞུས་པ་རེད་ལ། གཙོ་ཆེ་ཤོས་དེ་ཨ་ནི་དུས་གསུམ་གྱི་རྣམ་གཞག་དེ་ལ་སོ་སོའི་ངོས་ནས་དཔེ་བརྗོད་བྲིས་ཡ་དེ་བྱས་ཏེ་ཉི་མ་གཉིས་ཅིག་སྟོང་པ་བཞག་པ་རེད། ད་དེ་བྲིས་ཡོད་པའི་རེ་བ་ཡོད་རེད། ད་དུས་གསུམ་གྱི་རྣམ་གཞག་དེ་སོ་སོས་ཀྱིས་མ་ཤེས་པ་ཡིན་ན། ད་ནི་ནམ་རྒྱུན་ཡི་གེ་བྲིས་དུས་ཡིན་ན་ཡང་དཀའ་ངལ་འཕྲད་ཡ་ཅིག་རེད་ལ། ཕ་གིའི་གཞུང་གི་ཚིག་དེ་འདྲ་གི་གོ་བ་ལེན་ཡ་ཡིན་ན་ཡང་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཚང་ལོག་གི་བྲིས་ཡོད་ཤག་ཤག་འདྲ་བོ་ཅིག་ནི་བྱས་ནས། ད་དེ་རིང་ངས་བྱེད་འབྲེལ་བྱེད་མེད་ཀྱི་སྒང་གི་གནས་ཚུལ་སྐད་ཆ་ཚིག་ཁ་ཤས་ཤིག་སྣོན་པ་བརྒྱབ། དེའི་རྗེས་ལ་ཨ་ནི་དེའི་རྗེས་ལ་ཡིན་ན་བྱེད་འབྲེལ་སྟོན་པའི་ལས་ཚིག་ཐོག་ལ་ངས་བཀའ་མོལ་ཞུ་གི་ཡིན། ད་དེ་ཡང་ཁ་སང་ང་ཚོས་གནས་ཚུལ་ངོ་སྤྲོད་ཞུས་པ་ནང་བཞིན་རེད། བྱེད་འབྲེལ་དང་བྱེད་མེད་ཟེར་དེ་དེ་བེད་སྤྱོད་བྱེད་སྟངས་ཐོག་ལ་ཞེ་དྲག་གི་ཁྱད་པར་ཡོད་རེད། བྱེད་འབྲེལ་ཟེར་དུས་ཙམ་པ་ལ་རྐང་བཙུགས་ནས་བྱ་བ་བྱེད་པ་པོ་ཞིག་གིས་དམིགས་སུ་བཀར་ནས་བྱས་བཞག་པ་ཅིག་དང་། བྱེད་མེད་ཅེས་པ་དེ་བྱེད་པ་པོ་གཅིག་གིས་དམིགས་སུ་བཀར་ནས་བྱས་པ་མ་ཡིན་པ། རང་ཤུགས་ཀྱིས་ཟེར་ན་ཡང་འདྲ་འདུག་རང་བཞིན་གྱིས་ཟེར་ན་ཡང་འདྲ་འདུག་དེ་འདྲའི་ཞིག་གྲུབ་བཞག་པ་ཅིག་ལ་ཡང་བྱེད་མེད་ཟེར་དགོས་རེད། ད་དེ་ལ་དཔེ་མཚོན་འདྲ་པོ་ཅིག་ཡིན་ན། ཁ་སང་ངས་མང་པོ་ཞུས་ཚར་ཡིན། ད་དུང་སྣོན་པ་ཞིག་ཞུས་པ་ཡིན་ན། ད་དེ་ང་རང་ནམ་རྒྱུན་དེ་སྤྱོད་འཇུག་ཀློག་བསྡད་དུས་འདི་ནང་ཐོན་བསྡད་རྒྱུ་འདྲ་པོ་ཅིག་རེད་ཤག་དང་པོ་དང་པོ་ཚིག་དེ་ལ་ཡང་། སེམས་ཀྱི་གླང་པོ་ཡན་བཏང་བས། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མ་ཐུལ་སྨྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད་ཟེར་ཞིག་འདུག་ཨ། འོ་དེ་ཡི་ད་ང་ཚོ་ཤེས་བཞིན་གྱི་ལེའུ་ལྔ་པ་ཤེས་བཞིན་སྲུང་བའི་ལེའུ་དེའི་ནང་ལོགས་ལ་སེམས་ཅན་མ་ཐུལ་སྨྱོས་པ་ཡིས་ཟེར་ཏེ། ད་དེའི་གནས་ཚུལ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཐ་ཞབས་ཀྱུ་ཐུ་ལ་ཐུལ་ཟེར་ཏེ། ད་དེ་ཐ་ཞབས་ཀྱུ་ཐུ་ལ་བཞག་ཐུལ་ཟེར་ཅིག་དང་། ད་ཞབས་ཀྱུ་དུ་ལ་བཞག་དུལ་ཟེར་ཏེ། ད་གནས་ཚུལ་ཏོག་ཙམ་ཅིག་མི་འདྲ་བ་ཡོད་རེད། དེ་གའི་དེ་ངས་ཏོག་ཙམ་རྗེས་ལ་བྱེད་འབྲེལ་སྟོན་པའི་ལས་ཚིག་སྐབས་ལ་ཞུ་གི་ཡིན། དངོས་གནས་བྱེད་ཀྱི་ཡིན་ན། སེམས་པ་འདུལ་ཟེར་གྱི་རེད་བ། དེ་ལ་མ་འོངས་པ་གའོ་ད་ཞབས་ཀྱུ་དུ་ལ་དུལ། ད་ལྟ་བ་འའོ་ད་ཞབས་ཀྱུ་འདུ་ལ་འདུལ། འདས་པ་བའོ་ཏ་ཞབས་ཀྱུ་བཏུ་ལ་བཏུལ། སྐུལ་ཚིག་ལ་ཐ་ཞབས་ཀྱུ་ཐུ་ལ་ད་ཐུལ། འདི་འདྲ་ཡོང་གི་རེད་བ། ད་བཏུལ་ཞེས་པ་དེ་གི་བྱེད་མེད་ལས་ཚིག་དེ་ལ་དུལ་བ་རེད། དེ་འདྲ་ཡིན་ཙང་ཞི་ཞིང་དུལ་བ་ཟེར་རེད་བ། ཨ་ནི་བཏུལ་ཟེར་ཡ་དེ་གི་བྱེད་མེད་ལས་ཚིག་དེ་ལ་དུལ་ཆགས་ཀྱི་རེད། བཏུད་པ་བཏུད་པ་ང་ཚོ་ཞབས་ལ་བཏུད་པ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་དེའི་འོག་དེ་ལ་ཕར་གུག་གུག་བྱས་ནས་འགྲོ་བ། རང་བཞིན་གྱིས་མར་གུག་གུག་བྱས་ནས་འགྲོ་ཡ་དེ་ལ་ཡ་བཏུད་པ་ཟེར་གྱི་རེད་བ། བཏུད་པ་ཟེར་ཡ་དེ་གི་བྱེད་མེད་ལས་ཚིག་དེ་ལ་དུད་པ་ཟེར་གྱི་རེད་བ། འབྲས་བུ་ལྗོན་ཤིང་རྣམས་འབྲས་བུ་གི་ལྗོན་ཤིང་དེ་ཚོ་འབྲས་བུ་གིས་ཡོངས་སུ་དུད་དེ་བཞག་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་སྤྱིར་བཏང་བྱས་པ་ཡིན་ན། བཏུལ་ཞེས་པ་དེ་གི་བྱེད་མེད་ལས་ཚིག་དེ་དུལ་རེད། ཡིན་ན་ཡང་། སེམས་ཅན་མ་ཐུལ་སྨྱོས་པ་ཡིས་ལབ་འདུག་བ་དེ། འོ་དེ་ཡང་བསམ་བློ་བཏང་ས་གཞན་པ་ཅིག་ལ་བསམ་བློ་བཏང་ཡ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། བྱེད་འབྲེལ་སྟོན་པའི་ལས་ཚིག་ཟེར་ཅིག་ཡོད་རེད། ད་ང་དེ་རིང་ང་ཚོ་བཤད་ཡ་གི་གནས་ཚུལ་ཅིག་ཡོད་རེད་པ། དེའི་སྐབས་ལ་ངས་ཞུ་གི་ཡིན། གང་བྱེད་ག་རེ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ། སེམས་ཅན་ཐུལ་མ་ཐུབ་པ་ཟེར་དགོས་རེད། མ་ཐུལ་ཟེར་དུས་ཙམ་པ་ལ། བཏུལ་མ་ཐུབ་པའམ་འདུལ་མ་ཐུབ་པ། དེ་འདྲས་འདི་ལ་ཨ་ནི་དེ་འདྲས་ཅིག་ལ་འདུལ་ཐུབ་པ་ཅིག་ལ་ཐུལ་བ་ཟེར། འདུལ་མ་ཐུབ་པ་དེ་ཚོ་དེ་ལ་མ་ཐུལ་བ་ཟེར། མ་ཐུལ་ཟེར་དུས་ཙམ་པ་ལ་འདུལ་མ་ཐུབ་ཡོད་དེ་ལ་མ་ཐུལ་ཟེར་གྱི་རེད། མ་ཐུལ་བ་ཟེར་དུས་ཙམ་པ་ལ་བཏུལ་ཟེར་ཡ་དེ་གི་བྱེད་མེད་ལས་ཚིག་རེད། ད་བྱེད་མེད་ལས་ཚིག་དང་བྱེད་འབྲེལ་སྟོན་པའི་ལས་ཚིག་གཉིས་འདྲ་པོ་ཡོད་རེད། ཡིན་ན་ཡང་གནད་འགག་གཅིག་པ་མ་རེད། དེ་གས་དེ་ངས་དེ་རིང་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་འདི་རེད་ཤག་དེ་འོག་དེ་ལ་སེམས་དེ་གཅིག་པུ་བརྟགས་པ་ཡིས། དེ་དག་ཐམས་ཅད་བརྟགས་པར་འགྱུར་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་ནི། ད་བརྟགས་ཟེར་བ་དེ་ལ་ཚིག་དམིགས་བསལ་ཅིག་མེད་པ་ཡིན་ཙང་། དངོས་གནས་བྱས་ན་ཐག་ཟེར་ཡ་འདྲ་བོ་ཅིག་ཡོད་དགོས་པའི་འདྲ་ཅིག་ཡིན་འགྲོ། ཡིན་ན་ཡང་དེ་འདྲའི་ཅིག་མེད་པ་ཡིན་ཙང་། ཨ་ནི་ད་ག་རང་འཇགས་བྲིས་ཡོད་རེད། དེ་གཞུག་གུ་དེ་ལ་ད་ལྟ། སེམས་དེ་གཅིག་པུ་བཏུལ་བ་ན། དེ་དག་ཐམས་ཅད་ཐུལ་བར་འགྱུར་ལབ་འདུག་བ། སེམས་དེ་རང་ཉིད་ཀྱི་སེམས་དེ་གཙོ་བོ་རེད་ལབ་ནས། བསླབ་པ་སྲུང་བར་འདོད་པ་ཡིས། རབ་ཏུ་དེ་ནི་སེམས་བསྲུང་། སེམས་དེ་སྲུང་བ་མ་བྱས་ན་བསླབ་པ་སྲུང་བ་ཡོང་མི་ནུས་ལབ་རེད་བ། འགོ་བཙུགས་དུས། དེ་འདྲ་ཡིན་པ་ཡིན་ཙང་། སེམས་དེ་གཅིག་པུ་བཏུལ་བ་ན། དེ་དག་ཐམས་ཅད་ཐུལ་བར་འགྱུར་ཞེས་ནས་ལབ་འདུག་བ། དེ་ལབ་ཡོང་དུས་ག་རེ་ཟེར་ཡོང་གི་རེད་ཟེར་ན། རང་ཉིད་ཀྱི་སེམས་དེ་གཅིག་པུ་ཅིག་བཏུལ་ཐུབ་པ་ཡིན་ན། དེ་གཞན་ཐམས་ཅད་ལ་ཐུལ་ཐུབ་ཀྱི་ཡོད་རེད། རང་ཉིད་ཀྱི་སེམས་དེ་བཏུལ་བ་ཡིན་ན་གཞན་ཐམས་ཅད་ལ་ཐུལ་ཐུབ་ཀྱི་ཡོད་རེད། འདུལ་ཐུབ་ཀྱི་ཡོད་རེད་ཞེས་པ་དེ་ལ་ཐུལ་བར་འགྱུར་ཞེས་ནས། སེམས་དེ་གཅིག་པུ་བཏུལ་བ་ན། དེ་དག་ཐམས་ཅད་དུལ་བར་འགྱུར་ཞེས་ནས་ལབ་མི་འདུག་བ། རེད་མི་འདུག་བ། རེད། དེ་ན་ག་རེ་ལབ་ཤག་ཟེར་ན། སེམས་དེ་གཅིག་པུ་བཏུལ་བ་ན། དེ་དག་ཐམས་ཅད་ཐུལ་བར་འགྱུར་ཞེས་ནས་ལབ་འདུག་བ། དེ་དུས་ཐུལ་ཟེར་དུས་ཙམ་པ་ལ་འདུལ་ཐུབ་པ་དེ་ལ་ཡང་ཐུལ་ཟེར་གྱི་ཡོད་རེད། ཐ་ཞབས་ཀྱུ་ཐུ་ལ་བཞག་ཐུལ་ཟེར་ཡ་དེ་གི་གོ་བ་དེ་རེད། ད་ག་ནང་བཞིན་གྱི་དེ་གི་སྤྱོད་འཇུག་གི་རྒྱབ་དེ་ལ་ཡིན་ན། ད་ག་རང་གི་རྒྱབ་དེ་ལ། ད་གང་ཕྱིར་སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མིན་ལ། ཁྲོ་ཡི་སེམས་དེ་གཅིག་བཅོམ་ན། དེ་དག་དགྲ་དེ་ཐམས་ཅད་ཆོམས་དང་འདྲ་ཟེར་གྱི་འདུག་བ། འོ་དེ་གས་དེ་ཡང་འགྲོ་སྟངས་འདྲ་བོ་གཅིག་རེད། ཨ་ནི་སེམས་དེ་གཅིག་པུ་བཅོམ་ཐུབ་པ་ཡིན་ན་གཞན་དག་ཐམས་ཅད་ལ་བཅོམ་ཐུབ་པ་དང་འདྲ་པོ་རེད་ཟེར་ནས། འོ་དེ་གས་དེ་ཡང་གོ་བ་ལོན་སྟངས་འདྲ་པོ་ཅིག་ཡོད་རེད་བ། འོ་དེ་གོང་གི་གོ་བ་ལོན་སྟངས་ནང་བཞིན་བྱས་ནས་ལོན་ནས་འགྲོ་ཡ་རེད། དེ་ཡང་གནད་འགག་ཆེན་པོ་འདྲ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་རེད། ཨོ་ཡ། དེ་འདྲའི་གི་མཚོན་པའི་ད་ང་ཚོ་གཞུང་ལུགས་ནང་ལོགས་ལ་ཡ། ཏན་ཏན་རང་དེ་འདྲའི་གི་དཔྱད་པ་བྱེད་དགོས་ཡ་གི་བྱེད་འབྲེལ་བྱེད་མེད་དང་བྱེད་འབྲེལ་སྟོན་པའི་ལས་ཚིག་དེ་འདྲའི་མང་པོ་ཡོད་རེད། ད་དེ་གི་མཚོན་ནས་སོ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 ་གི་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན་དང་། ཨ་ནི། ད་ལྟ་ང་ཚོ་སེམས་དེ་གཅིག་པུ་བཅོམ་པ་ཡིས། དེ་དག་ཐམས་ཅད་ཆོམས་དང་འདྲ་ཟེར། དགྲ་དེ་ཐམས་ཅད་ཆོམས་དང་འདྲ་ཟེར་ལབ་འོང་དུས། ཆ་ན་རོ་ཆོ་མ་ས་ཆོམས་ཟེར་ན་ཡང་འདྲ་འདུག་ཆ་ན་རོ་ཆོ་མ་ཆོམས་ཟེར་བ། དེ་གས་དེ་བཅོམ་ཐུབ་པའམ་དེ་འདྲ་ཅིག་ལ་གོ་འགྲོ་གི་རེད། དེ་འདྲ་ཡིན་ཙང་ང་ཚོ་མཚམས་མཚམས་ཇག་པ་དང་རྐུ་མ་དེ་གས་དེ་ལ་ཡ་ཆོམ་རྐུན་ལབ་གི་འདུག་བ། ཆ་ན་རོ་ཆོ་མ་བཞག་ཆོམ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ན་བཞག་རྐུན་ཟེར་ནས་ལབ་གི་འདུག་བ། དེ་ལབ་དགོས་ཡ་རྒྱུ་མཚན་དེ་ཡང་དེ་འདྲ་ཅིག་ལ་གནས་ཚུལ་ཐུག་ཡོད་རེད། ཨོ་ཡ། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་ཆ་བཞག་པ་ཡིན་ན། ཨ་ནི་མིང་དེ་འདྲས་བཏགས་པ་རེད་ཟེར་ལབ་རོ། མིང་དེ་འདྲས་བཏགས་ནས་མིང་དེ་འདྲས་ཐོགས་འགྲོ་གི་འདུག་བ། དེ་འདྲས་ཡིན་ཙང་བཏགས་ནས་ཐོགས་པ་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་བཀབ་ནས་གབ་པ་ཟེར་ཡ་འདྲ་བོ། བཀང་ནས་གང་བ་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་ད་དེ་འདྲས་ཀྱི་གནས་ཚུལ་མང་པོ་འདུག་དེ་འདྲས་ཡིན་པ་ཡིན་དུས་ད་དེ་རིང་ང་ཚོ་གཙོ་བོ་ཆེ་ཤོས་འདྲ་བོ་གནས་ཚུལ་གཅིག་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཟེར་ན། བྱེད་འབྲེལ་སྟོན་པའི་ལས་ཚིག་ཟེར་ཡ་ཅིག་ཡོད་རེད། ད་ངས་དང་པོ་པར་བརྒྱབ་ནས་བསྐུར་ཡིན། ཨོ་ཡ། ད་ལྟ་པར་བརྒྱབ་ནས་བསྐུར་བ་ནང་བཞིན་རེད། ད་ལྟ་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ངས་འདི་ནང་ལ་འདི་བྲིས་འདུག་བ། བྱེད་འབྲེལ་སྟོན་པའི་ལས་ཚིག་གི་རྣམ་གཞག་ཟེར་ཏེ། ཚིག་ཁོ་རང་བ་ཡ་བཏགས་བྱ་ས་ཡ་བྱེད། འ་འོག་འབའ་ར་བཏགས་འབྲ་ས་འབྲེལ། ས་ད་བཏགས་སྡ་ན་རོ་སྡོ་ན་སྡོན། བྱེད་འབྲེལ་སྟོན་པའི་ལས་ཚིག་ཟེར་གྱི་རེད་ད། བྱ་བ་གང་ཡང་རུང་བ་ཞིག་བྱེད་པའི་འབྲས་བུ་སྟོན་པའི་ལས་ཚིག་ལ་བྱེད་འབྲེལ་སྟོན་པའི་ལས་ཚིག་ཟེར་གྱི་རེད། ད་ལྟ་འདི་ཡང་། བོད་ཀྱི་བརྡ་སྤྲོད་ཀྱི་གནད་དོན་འགའ་ཞིག་ལ་དཔྱད་པ། རིག་འཕྲུལ་མེ་ལོང་ལྕགས་ཐག་རྒྱལ། དེ་ནས་ཤོག་གྲངས་559། 2017ལོ་ལ་པར་སྐྲུན་བྱས་བཞག་པ་ཞིག་རེད། ད་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས། འོ་དེ་ནས་ངས་ཚུར་ལེན་པ་རེད། འདི་ང་རང་གསར་པ་བཟོ་ཆོག་མཁན་སྐུ་ཅིག་མ་རེད། ངའི་གསར་གཏོད་མ་རེད། ཨ་ནི་ལྕགས་ཐག་རྒྱལ་གྱིས་དེ་ནང་ལོགས་ལ་བྲིས་ཡོད་རེད། དེ་གས་དེ་དཔེ་སྔོན་གྱི་བརྡ་སྤྲོད་ཀྱི་མཁས་པ་དེ་ཚོ་གིས་བཤད་མི་ཆོག་གི་གནས་ཚུལ་གལ་ཆེན་པོ་དེ་འདྲ་རེད། ད་འདི་བྱེད་འབྲེལ་སྟོན་པའི་ལས་ཚིག་ཟེར་མཁན་དེ་ག་འདྲས་རེད་ཟེར་ན། བྱེད་འབྲེལ་ལས་ཚིག་གི་སྐུལ་ཚིག་ཁ་ཤས་ལ། ཨ་ནི་སྐུལ་ཚིག་དེའི་སྐུལ་ཚིག་གི་བྱེད་ལས་ཙམ་དུ་མ་ཟད་བྱེད་འབྲེལ་སྟོན་པའི་ནུས་པ་ཡང་ཡོད་དེ། དཔེར་ན། ལམ་བཀག་ཅེས་པའི་སྐུལ་ཚིག་དེ་ཁོག་ཡིན་པས། དེ་ནི་ལམ་དེ་ཁོག་ཅིག་ཅེས་ལམ་དེ་འགོག་པར་བྱེད་པའི་ཁྱད་པར་སྟོན་ལ། དེ་ལྟ་བུའི་ཁོག་ཅེས་པའི་བྱ་ཚིག་དེ་རང་དཔེར་ན། ལམ་བཀག་ཀྱང་མ་ཁོག་ཞེས་པའི་སྐབས་ཀྱི་ཁོག་ནི་སྐུལ་ཚིག་མིན་པར་བྱེད་འབྲེལ་སྟོན་པའི་ལས་ཚིག་ཡིན་པའི་ཁྱད་པར་ཡོད་སྟབས། གཤམ་གསལ་རེའུ་མིག་དེ་བཞིན་བསྒྲིགས་པ་ཡིན་ཟེར་ནས། ད་ངས་འདི་འདྲའི་འདྲ་ཞིག་བྲིས་ཁ་བྱེད་དོ། བྱེད་འབྲེལ་སྟོན་པའི་ལས་ཚིག་དེ། ཚིག་ཕལ་ཆེ་བ་དེ་ནི་སྐུལ་ཚིག་གི་ཚིག་དེ་སླེབས་ཀྱི་རེད། དཔེར་ན། ལམ་ཁ་བཀག་པ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། དེ་གི་སྐུལ་ཚིག་དེ་ག་རེ་རེད། ཁོག་རེད་བ། ཁ་ན་རོ་ཁོ་ག་ཁོག་ད་ནི་ལམ་ཁ་ཁོག་ཅིག་ཁོག་ཅིག་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་ནི། ག་རེ་ཆགས་འགྲོ་གི་རེད་ཟེར་ན། དེ་འདྲ་བ་དེ་ནི་འདི་ཆགས་ཀྱི་རེད་པ། ག་རེ་ཞུ་དགོས་རེད་པ། ནི་སྐུལ་ཚིག་ཆགས་འགྲོ་གི་རེད་པ། ཡིན་ན་ཡང་། ཁ་ན་རོ་ཁོ་ག་ཞ་ཁོག་ཟེར་མཁན་དེ་ཡོད་ཚད་ཐམས་ཅད་ལོ་སྐུལ་ཚིག་ལ་འཇུག་པའི་ངེས་པ་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་གི་ཡིན་ན་ལམ་ཁ་བཀག་པ་བཀག་ཀྱང་མ་ཁོག་པ། འཛུམ་བཀག་ཀྱང་མ་ཁོག་པ། གད་མོ་བཀག་ཀྱང་མ་ཁོག་ལབ་དུས་མ་ཁོག་ལབ་ཀྱི་འདུག་བ། མ་ཁོག་ལབ་དུས་དེ་གི་མ་ཁོག་དེ་སྐུལ་ཚིག་མ་རེད། འོ་དེ་ངེས་པར་དུ་ཤེས་དགོས་ཡ་ཅིག་ཡོད་རེད། ད་ནང་བཞིན་གྱི་འདི་ནང་ལ་ངས་དཔེ་མཚོན་བཞག་འདུག་བ། སྒོར་མོ་བསགས་པས་མི་གསོག་བསོད་ནམས་བསགས་པས་གསོག་ཅེས་པའི་གསོག་དེ་ནི་བསགས་པ་ལས་བྱུང་བའི་འབྲས་བུ་ལ་གོ་གི་རེད་ཟེར་ནས། སྒོར་མོ་བསགས་པས་མི་གསོག་ས་ན་རོ་སོ་ག་སོག་བསོད་ནམས་བསགས་པས་གསོག་ས་ན་རོ་སོ་ག་སོག་འོ་དེ་ལ་འོང་དུས་ཙམ་པ་ལ་དེ་དུས་སྐབས་ལ་གསོག་དང་མི་གསོག་ཟེར་དེ་ཡ་དེ་ཚོ་ཚང་མ་ལོ། བསགས་པའི་སྐུལ་ཚིག་གི་གསོག་ཅིག་ཡོད་རེད། དེ་མ་རེད། དེ་ངེས་པར་དུ་ཤེས་དགོས་རེད། ད་ནི་ངེས་པར་དུ། དེ་ངེས་པར་དུ་མ་ཤེས་པ་ཡིན་ན། ཨ་ནི་རྙོག་དྲ་འདྲ་པོ་ཅིག་དང་། ཏོག་ཙམ་ཅིག་གོ་བ་ནོར་འཁྱོག་འདྲ་པོ་ཅིག་ག་རེ་ཆགས་ཀྱི་རེད་ཟེར་ན། དཔེར་ན་ང་ཚོ་ད་དེ་འཕྲིན་སྦྱོར་ག་རེ་གི་མིང་ག་རེ་ཟེར་མཁན་དེ་ཧ་གོ་མ་སོང་ད། འཕྲིན་སྦྱོར་གྱི་ནང་ལ་ང་ཚོ་འདི་འདྲ་ཡོད་བ། གཏང་རག་དུས་སུ་མ་ཐོང་མཐོལ་ལོ་བཤགས་ཟེར་གྱི་ཡོད་ར། གཏང་རག་དུས་སུ་མ་ཐོང་མཐོལ་ལོ་བཤགས་ཟེར་ཡག་གི་ཐ་ན་རོ་ཐོ་ང་ས་ཐོང་རེད་བ། མ་ཐོང་། དེ་ཐ་ན་རོ་ཐོ་ང་ས་ཐོང་དེ་སྐུལ་ཚིག་མ་རེད་དོ། དེ་མ་རེད། ད་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ངས་སང་ཉིན་ངས་སྤྱིར་བཏང་ནས་དགག་སྒྲའི་སྐུལ་ཚིག་བྲིས་སྟངས་སྐོར་ལ་ཞུ་གི་ཡིན། དེ་སྐུལ་ཚིག་རྩ་བ་ཉིད་ནས་མ་རེད། གཏང་རག་དུས་སུ་མ་ཐོང་མཐོལ་ལོ་བཤགས་ལབ་ཡས་དེ་སྐུལ་ཚིག་ཡིན་པ་ཡིན་ན། གཏང་རག་དེ་གས་དེ་དུས་སུ་ཐོང་གི་ཡོད་མ་རེད་ལབ་ཡས་རེད་བ། ནི་མ་ཐོང་མཐོལ་ལོ་བཤགས། ཨ་ནི་མ་ཐོང་ཟེར་ནས་ཡང་སྐུལ་ཚིག་ཅིག་བྱས། ཨ་ནི་མཐོལ་ལོ་བཤགས་ཟེར་ན་འདྲ་འབྲེལ་བ་ཁོ་རང་མི་འདུག་བ། ད་པ་ཚིག་ཁོ་རང་གོ་བ་ལ་བལྟ་ན་ཡང་འབྲེལ་བ་མི་འདུག་བ། འོ་ཡ། དེ་འདྲ་ཡིན་པ་ཡིན་དུས་གཏང་རག་དུས་སུ་མ་ཐོང་མཐོལ་ལོ་བཤགས་ཞེས་པའི་མ་ཐོང་དེ་སྐུལ་ཚིག་མ་རེད། སྐུལ་ཚིག་མ་རེད། སྐུལ་ཚིག་མ་རེད་ད། ད་དེ་མི་མང་པོ་ཅིག་གིས་ཏོག་ཙམ་ཅིག་རིག་གནས་ག་ལང་གང་འཚམ་དེ་ངས་དེ་གསལ་པོ་བྱས་ནས་ག་བྱས་ནས་ཞུ་གི་ཡོད་ཟེར་ན། ཏོག་ཙམ་ཅིག་ག་ལང་གང་འཚམ་ཤེས་དེ་ངས་དགེ་རྒན་ཡིན་ཟེར་མཁན་དེ་ཚོ་གིས་དེ་བས་དེ་སྐུལ་ཚིག་རེད་ཟེར་ནས་ལབ་བྱས་ནས། ད་སྐུལ་ཚིག་བྲིས་དགོས་རེད་ཟེར་ལབ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཅ་ལག་དེ་བེད་སྤྱོད་མ་ཐོངས་ཟེར་ལབ་ནས་མ་ཐ་ན་རོ་ཐོ་ང་ས་ཐོངས་དེ་འདྲས་བྲིས་ལབ་བསྡད་ཀྱི་འདུག་ད་འདི་དངོས་གནས་དྲང་གནས་ཀྱི་ནོར་འཁྲུལ་ཆེན་པོ་རེད། ནོར་འཁྲུལ་ཧ་ལས་པའི་ཆེན་པོ་ཆེན་པོ་རེད། ཅ་ལག་མ་ཐོངས་ཟེར། བེད་སྤྱོད་མ་ཐོངས་ཟེར་ལབ་དུས་ཙམ་པ་ལ་བེད་སྤྱོད་བཏང་མ་ནུས་ནས་ཟེར་ཡ་འདྲ་བོ་ཆགས་འགྲོ་གི་རེད། མ་གཏོགས་བེད་སྤྱོད་མ་གཏོང་ལབ་དགོས་པ་མ་རེད། དགག་སྒྲའི་སྐུལ་ཚིག་ལ་གའོ་ཏ་ན་རོ་ཏོ་ང་གཏོང་ད་ལྟ་བ་འཁྲིད་དགོས་རེད། བེད་སྤྱོད་མ་གཏོང་ཟེར། སྔོན་མ་སྔོན་མ་དུ་བ་ལ་འདུག་བ་ལ། དེ་འདྲའི་ཡར་མར་ཅིག་ཅ་ལག་འདི་ག་རེ་ཟེར་བ་རེད། སྦྱར་ཡིག་དེ་འདྲའི་བྲིས་བསྡད་དུས་འགྱིག་ཤོག་དེ་འདྲའི་དེ་བེད་སྤྱོད་མ་གཏོང་ཟེར་ལབ་དགོས་རེད་བ། འོ་དེ་འདྲའི་གི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་བྱེད་དེ་ངེད་ཀྱི་ཚོགས་པ་དེ་འདྲའི་གི་ཅིག་ག་རེ་ཟེར་བ་རེད་བ། ནི་སྦྱར་བསྡད་ས་དེ་འདྲ་ལ། འགྱིག་ཤོག་བེད་སྤྱོད་མ་ཐོངས་ཟེར་ལབ་ནས་བཞག་ཤག་ད་ག་རེ་ཟེར་བ་རེད་ཟེར་དུས། ད་ཁོ་རང་ལབ་ཡ་དེ་ལ་ད་འགྱིག་ཤོག་བེད་སྤྱོད་མ་བཏང་རོགས་གྱིས་ཟེར་ཡ་དེ་རེད་བ། ཡིན་ན་ཡང་ཚིག་དེ་ལ་ཐ་ན་རོ་ཐོ་ང་ས་ཐོངས་བྲིས་བཞག་ཡོད་པ་ཡིན་དུས། གོ་བ་ག་འདྲས་ཅིག་ལེན་ཡོང་གི་རེད་ཟེར་ན། འགྱིག་ཤོག་དེ་བེད་སྤྱོད་བཏང་མ་ནུས་པ་བྱས་ནས་ལྷག་སོང་ཟེར་ན། ཧ་ལམ་ཞེ་པོ་རྩ་ཆེ་མདོག་ཁ་པོ་བཤད་ཚར་རེད། དེ་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། འགྱིག་ཤོག་དེ་བེད་སྤྱོད་མ་གཏོང་ལབ་དགོས་རེད། རེད་བ། རེད་བ། འོ་གའོ་ཏ་ན་རོ་ཏོ་ང་གཏོང་རེད་མ་གཏོགས་ཐ་ན་རོ་ཐོ་ང་ས་ཐོངས་མ་རེད། ཐ་ན་རོ་ཐོ་ང་ས་ཐོངས་ཞེས་པ་དེ་སྐུལ་ཚིག་རེད་དེ། ཨ་ནི་གནད་འགག་ཐམས་ཅད་དུ་ཨ་ནི་ཐ་ན་རོ་ཐོ་ང་ས་ཐོངས་དེ་སྐུལ་ཚིག་ལ་འགྲོ་དགོས་ཡ་ཡོད་མ་རེད། དཔེར་ན། གཏང་རག་དུས་སུ་མ་ཐོང་མཐོལ་ལོ་བཤགས་ཟེར་ལབ་དུས། གཏང་རག་དེ་གས་དེ་དུས་སུ་བཏང་མ་ཐུབ་པ་དེ་ལ་ཨ་ནི་མཐོལ་ལོ་བཤགས་ཀྱི་ཡིན་ཟེར་བ་རེད། བཏང་མ་ཐུབ་པ་དེ་ལ་མ་ཐོང་ཟེར་བ་རེད། ཐོང་ཟེར་དུས་ཙམ་པ་ལ་བཏང་ཐུབ་པ་ལ་ལབ་པ་རེད། རེད་བ། མ་ཐོང་ཟེར་དུས་ཙམ་པ་ལ་བཏང་མ་ཐུབ་པ་ལ་ཟེར་བ་རེད། ཐུབ་པ་དང་མ་ཐུབ་པ་དེ་ལ་ཐོང་དང་མ་ཐོང་ཟེར་ཡ་དེ་ལབ་འགྲོ་གི་རེད། དེ་འདྲ་ཡིན་ཙང་ང་ཚོ་ད་དེ་འདྲ་བྱས་པ་ཡིན་ན་ད་ངའི་སྤུ་གུ་དེ་བློས་ཐོང་ས་མ་རེད་ཟེར་གི་རེད་བ། ང་ལ་ཅ་ལག་རྩ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་དེ་ཁོ་མི་གཞན་པ་ལ་སྤྲད་དགོས་ན་ད་ངས་བློས་ཐོང་ས་མ་རེད་ཟེར་གི་རེད། བློས་ཐོང་མ་ཐོང་ཟེར་ལབ་དུས་ཙམ་པ་ལ་ཐ་ན་རོ་ཐོ་ང་ས་ཐོངས་རེད། དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་བློའི་ངོས་ནས་ཕར་བཏང་ཐུབ་ས་རེད་ཐོང་ས་མ་རེད་ཟེར་དགོས་རེད། བཏང་ཐུབ་པ་ལ་བློས་ཐོངས་པ་ཟེར་རེད། བཏང་མ་ཐུབ་པ་དེ་ལ་བློས་མ་ཐོངས་པ་ཟེར་རེད། འོ་ད་འདི་ངེས་པར་དུ་མཁྱེན་དགོས་རེད་དོ། འདི་ངེས་པར་དུ་མཁྱེན་དགོས་རེད་མ་གཏོགས་འདི་མ་མཁྱེན་པ་རེད་པ། ཨ་ནི་གཅིག་འདི་ཚོ་ཕྲུག་དེ་ངས་ཚང་མ་ལ་ཡང་རིག་གནས་ཏོག་ཙམ་ཤེས་ཀྱི་ཡོད་ཟེར་མཁན་དང་། ཨ་ནི་ཐ་སྙད་ཀྱི་རིག་གནས་དེ་ལ་དགེ་རྒན་འདྲ་པོ་བྱེད་དེ་ངས་འདི་ཚོ་ཕྲུག་འགྲོ་གི་ཡོད་རེད། ད་འདི་ཡང་ཕྱོགས་གཅིག་ནས་རྟོགས་ལྡན་ལ་སྐྱེས་པའི་དོགས་པ་འདྲ་ཅིག་ད་རེད་དེ། ཡིན་ན་ཡང་འདི་ཕྲུག་ཚོ་ན་ཕྲུག་ཆུ་ཆེན་པོ་ཅིག་རེད། དེ་འདྲ་ཡིན་ཙང་གཏང་རག་དུས་སུ་མ་ཐོང་མཐོལ་ལོ་བཤགས་ཞེས་པའི་མ་ཐོང་དེ་སྐུལ་ཚིག་མ་རེད། ཐོང་མ་ཐོང་ཟེར་དེ་བཏང་ཐུབ་དང་མ་ཐུབ་ཟེར་དགོས་པ་རེད། དེ་འདྲ་ཡིན་ཙང་བློས་མ་ཐོང་། བློ་ཡིས་མ་ཐོང་ཟེར་ལབ་དུས་ཙམ་པ་བློས་བཏང་ཐུབ་ཀྱི་མི་འདུག་བློས་ཐོང་། ད་དེ་འདྲ་ཡིན་ན་ད་གལ་ཆེ་ཡ་གལ་ཡོད་མ་རེད། བློས་ཐོང་ནས་ཨ་ནི་བྱེད་རྒྱུ་རེད་ཟེར་ཡ་འདྲ་ཅིག་ཡིན་ན་བློས་བཏང་ཐུབ། བློས་བཏང་ཐུབ་པ། བློས་བཏང་ཐུབ་པ་དེ་འདྲའི་འདྲ་བོ་ཅིག་རེད། འོ་ཡ། ད་ག་ནང་བཞིན་གྱི་ཤིང་འདི་ལ་སྟ་རེ་ཇི་ཙམ་བརྡེགས་ཀྱང་མ་ཆོད་ཟེར་ཡ་འདྲ་བོ་ཅིག་འདུག་ འོ་ཡ། དེ་འདྲ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་དེ་དུས་མ་ཆོད་ཟེར་ཡག་གི་ཆོས་དེ་སྐུལ་ཚིག་གི་ཆོས་དེ་མ་རེད། དེ་དུས་ཀ་ལ་ཕྱག་ནཱ་རོ་ཆོས་དང་ཆོས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བཅད་ཐུབ་ཀྱི་མི་འདུག་ཟེར་བ་རེད། ཤིང་འདི་ལ་སྟ་རེ་ཇི་ཙམ་བརྡེགས་ཀྱང་མ་ཆོད་ཟེར་དུས་ཙམ་པ་ལ་ཆོད་ཀྱི་མི་འདུག་ཟེར་ལབ་དུས་ཙམ་པ་ལ་ག་རེ་ཟེར་གི་རེད། ཨོ། འདི་སྟ་རེ་འདི་ག་ཚོད་གཞུས་པ་ཡིན་ནའི་བཅད་ཐུབ་ཀྱི་མི་འདུག་ཟེར་བ་རེད། བཅད་ཐུབ་པ་ལ་ཆོད་པ་ཟེར་གི་རེད། བཅད་མ་ཐུབ་པ་དེ་ལ་མ་ཆོད་པ་ཟེར་གི་རེད། ཨོ་ཡ། དེ་གས་དེ་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་ཅིག་རེད་ལ། ད་ག་ནང་བཞིན་གྱི་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། སྒོར་མོ་5་ཡི་བྱི་རིལ་སྤ་ར་གང་ཁུག་གི་རེད་ཟེར་ལ། ཁུག་པ་དེ་ཚོ་ང་ཚོ་ཕ་ཡུལ་སྐད་ནང་ལ་ལ་ལ་རེད། ང་ལ་སྒོར་མོ་2་མ་རྩ་2་མ་ཟིན་མ་གི་དེ་གི་བྱི་རིལ་ནང་ཁུག་ལེ་ཨེ་རེད་ཟེར་རེད། ཁུག་ཟེར་དུས་ཙམ་པ་ལ་ཉོ་ཐུབ་པ། ཉོ་ཐུབ་པ་ལ་ཁུག་པ་ཟེར་རེད། རེད་པ། ཁ་ཞིང་ཆུ་ཁུག་ག་ཞ་ཁུག་ཨོ་ཡ། དེ་འདི་ག་སུ་ལ་ལ་འོང་དུས་ཙམ་པ་ལ་སྒོར་མོ་5་ཡི་བྱི་རིལ་སྤ་ར་གང་། བྱི་རིལ་ཨ་ནི་ག་སོགས་རེད། སྤ་ར་གང་ཁུག་རེད་པས་ཟེར་ནས་ལབ་པ་འདི་ཁུག་ཟེར་དུས་ཙམ་པ་ལ་ཉོ་ཐུབ་པ་དང་མ་ཐུབ་པ་ལ་གོ་གི་ཡོད་རེད། ད་དེའི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཨ། ཨོ་ཡ། དེ་འདྲས་ཅིག་རེད། ད་འདི་ལ་ངས་དཔེ་མཚོན་འདྲ་བོ་ཅིག་འདི་ཚོ་ཚང་མ་ལོ་རེའུ་མིག་ནང་ལ་ཡོད་པ་དེ་གའི་དཔེ་མཚོན་རེད། ད་དཔེར་ན་ཆ་བཞག་གི་ཡིན་ན་བཀག་ཟེར་ཡ་དེ་གི་ཁོག་ཟེར་ཡ་འདྲ་བོ་དང་བཀོད་ཟེར་ཡ་དེ་གི་འཁོར་ཟེར་ཡ་འདྲ་བོ། ད་འདི་སྐུལ་ཚིག་འདྲ་པོ་ཡོད་རེད། ཕལ་ཆེར་མང་ཆེ་བ་དེ་སྐུལ་ཚིག་རང་། སྐུལ་ཚིག་གི་ཚིག་དེ་ཆགས་བསྡད་ཡོད་རེད་དེ། དོན་དངོས་ཐོག་ལ་འདི་སྐུལ་ཚིག་ཆགས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་ད་གིན་ང་ཚོ་སེམས་འདི་གཅིག་པུ་བཏུལ་བ་ན་དེ་དག་ཐམས་ཅད་ཐུལ་བར་འགྱུར་ཟེར་ཡ་འདྲ་བོ་འདི་འདུག་བ། འདི་ལ་བཏུལ་ཐུལ་ཟེར་ཡ་འདྲ་བོ་དང་། གཏུམ་ཐུམ་ཟེར་ཡ་འདྲ་བོ། བཏབ་ཐོབ་ཟེར་ཡ་འདྲ་བོ། འོ་ད་ག་ནང་བཞིན་གྱི། འོ་ཡ། འཕྱར་འཕྱོར་ཟེར་ཡ་འདྲ་བོ། བྱོ་ཟེར་ཡ་འདྲ་བོ། ཚུགས་ཚུགས་ཟེར་ཡ་འདྲ་བོ། འོ་དེ་གས་དེ་བསད་སོད་ཟེར་ཡ་འདྲ་བོ། འོ་དེ་གས་དེ་རེད། དེ་གས་དེ་ད་མང་པོ་ཞེ་པོ་ཅིག་ང་ཚོ་སྐད་ཡིག་ནང་ལོགས་ལ་ཡོད་མ་རེད། དེ་འདྲ་ཡིན་ཙང་ནམ་རྒྱུན་དེབ་དེ་འདྲ་ཀློག་དུས་སྐབས་ལ་བསམ་བློ་བཏང་གི་བཏང་གི་བྱེད་ཡ་རེད། འོ་ཡ། ད་ངས་ད་ལྟ་འདི་ཅིག་པར་ཅིག་བཀོད་ཡོད། དཔལ་སྤྲུལ་རིན་པོ་ཆེ། དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོའི་གསུང་སྒྲོས། ཞལ་ཏ་ལུགས་གཉིས་སྙིང་བཅུད་ཟེར་གྱི་ཡོད་རེད། ད་འདི་དེབ་དེ་ཡག་ཆུང་ཆུང་ཅིག་གི་ཡག་པོ་ཞེ་པོ་ཅིག་བསླབ་བྱ་དམིགས་བསལ་ཅིག་ཡོད་པ། དེའི་ནང་ལོགས་ནས་ཚིག་སྦྱོར་དེ་གས་དེ་ང་ནི་ཞེ་དྲག་སྣང་བ་འགྲོ་གི་ཡོད། འདི་གི་ནང་ལོགས་ལ་ད་གང་ཅི་བུ་ཞིག་དང་རྒན་རྒོན་གཉིས་ཕན་ཚུན་གླེང་མོལ་བྱེད་པའི་གནས་ཚུལ་འདྲ་པོ་ཅིག་རེད། དེའི་ནང་ལོགས་ལ་འདི་ལབ་ཡོད་རེད། ནོར་བསགས་པས་མི་གསོག་བསོད་ནམས་གསོག་པས་གསོག་གོས་གྱོན་པས་མི་མཛེས་དབང་ཐང་ཡང་ནི་ཟད་ཉིན་ཟད། མི་ན་བས་མི་འཆི་དུས་ལ་བབ་ཉིན་འཆི་ཟེར་ཡ་ཅིག་ལབ་ཡོད་རེད། ད་དེ་ཞེ་པོ་བྲོ་བ་ཡོད་རེད། ད་ལྟ་དེ་ངས་འདི་ག་རེ་བྱས་ནས་དཔེ་མཚོན་འདི་ཞུས་པ་རེད་ལབ་ན། བྱེད་འབྲེལ་སྟོན་པའི་ལས་ཚིག་ཅིག་ཡོད་རེད། ནོར་ག་ཚོད་ཅིག་གི་སོ་སོའི་བསགས་ཀྱི་ཡོད་པ་ཡིན་ན་ཡང་ནོར་བསགས་པས་མི་གསོག་ལབ་འདུག་བ། ས་ན་རོ་སོ་ག་ཞ་སོག་དེ་ག་རེ་ཟེར་དགོས་པ་རེད་ཟེར་དུས་ནོར་བསགས་པས་མི་གསོག་ཟེར་དུས་ཙམ་པ་ལ་ཨ་ནི་ནོར་ག་ཚོད་ཅིག་གི་ཨུ་ཚུགས་བརྒྱབ་ནས་བསགས་ཀྱི་ཡིན་ནའི་བསགས་ཐུབ་ཀྱི་མ་རེད། མི་གསོག་ཟེར་དུས་བསགས་ཐུབ་ཀྱི་མ་རེད། བསོད་ནམས་བསགས་པས་གསོག་ཟེར་དུས་ཙམ་པ་ལ་བསོད་ནམས་ཅིག་བསགས་བཞག་པ་ཡིན་ན་ཨ་ནི་ནོར་རང་བཞིན་གྱིས་བསགས་ཡོང་གི་རེད་ཟེར་དེ་རེད། ད་དོན་དག་འདྲ་པོ་དེ་ཡིན་ཙང་། དེ་གས་དེ་ཡོངས་སུ་རྫོགས་པ་དེ་བྱེད་འབྲེལ་སྟོན་པའི་ལས་ཚིག་ཆགས་ཀྱི་ཡོད་རེད། དེ་གས་དེ་ལ་དཔེ་ལེན་པའི་ཐད་ནས་ཨ་ནི་ང་རང་ཚོ་རྒྱུན་ལྡན་ནས་ཀྱི་དཔེ་བརྗོད་བྲིས་ཡག་ཐད་ལ་ཐུགས་སྣང་གནང་ན་ཡག་པོ་འདུག་བསམ་རེད། ཨོ་ལགས་སེ། དེ་འདྲས་ཅིག་རེད། ད་དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་འདི་ལ་ག་རེ་བཤད་དགོས་འདུག་ཟེར་དུས། བྱེད་འབྲེལ་དང་བྱེད་མེད་ཀྱི་རྣམ་གཞག་དེ་བཤད་ཡོང་དུས། བྱེད་འབྲེལ་སྟོན་པའི་ལས་ཚིག་དེ་གཉིས་འབྲེལ་བ་ཆགས་ཀྱི་འདུག་བ། དེ་ངས་མཉམ་དུ་ཞུས་པ་རེད། ད་དེ་མཉམ་དུ་ལ་བྱེད་འབྲེལ་སྟོན་པའི་ལས་ཚིག་དང་བྱེད་མེད་ལས་ཚིག་དེ་ཚོ་མཉམ་དུ་ལ་ཡ་སྐུལ་ཚིག་དེ་འབྲེལ་བ་ཤུགས་ཆེན་པོ་ཆགས་འགྲོ་གི་རེད། འབྲེལ་བ་ཆགས་འགྲོ་གི་རེད་ཟེར་བ་མི་འདུག་བས་ནས་འདྲ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་འཁྲུག་འགྲོ་ཡ་ཉེན་ཁ་ཡོད་རེད། དེ་ངས་དེ་སྔོན་ལ་ཞུས་པ་ནང་བཞིན་རེད། ཨ་ནི་ཤིང་སྟ་རེ་དེ་ག་ཚོད་གཡུགས་པ་ཡིན་ནའི་ཤིང་དེ་ཆོད་ཀྱི་མི་འདུག་ཟེར་ཡ་འདྲ་པོ། ཡི་གེ་དེ་ཁྲག་ཁྲག་ནས་ག་ཚོད་ཤུགས་བསྒྲིམས་པ་ཡིན་ནའི་ངས་ཁྱེད་ནི་ཆོད་ཀྱི་མི་འདུག་ཟེར་ཡ་འདྲ་པོ། ད་ནང་བཞིན་གྱི་དཔེ་དེ་འདི་གད་མོ་གླང་ཐག་ཆོད་ནས་ངས་ག་ཚོད་བཀག་ན་ཡང་ཁོག་མ་སོང་ཟེར་ཡ་འདྲ་པོ། དེ་འདྲ་དེ་དུས་ཁོག་ཟེར་དུས་ཙམ་པ་ལ་ཡིན་རྒྱུ་ཡིན་ན་སྐུལ་ཚིག་རེད་པ་ཚིག་དེ། ཡིན་ན་ཡང་སྐུལ་ཚིག་མ་ཡིན་པ་བྱས་ནས་བྱེད་འབྲེལ་སྟོན་པའི་ལས་ཚིག་ལ་གོ་གི་ཡོད་རེད་པ། ད་ནང་བཞིན་གྱི་སྟ་ར་དུས་སུ་མ་མཐོང་མཐོལ་ལོ་བཤགས་ཟེར་ཡ་འདྲ་པོ། བློ་ཡིས་མ་མཐོང་ཟེར་ཡ་དང་བློས་མ་མཐོང་ཟེར་དུས་ཙམ་པ་ལ། ཡིན་རྒྱུ་བྱས་པ་ཡིན་ན་ད་དེ་སྐུལ་ཚིག་འདྲ་ཅིག་གི་ཚིག་དེ་སྐུལ་ཚིག་གི་ཚིག་དེ་རེད་དེ། ཡིན་ན་ཡང་དེའི་ནང་ལོགས་ལ་དེ་ལ་སྐུལ་ཚིག་མ་བཀོད་པ་བྱས་ནས་བློས་བཏང་ཐུབ་དང་མ་ཐུབ་ཀྱི་ཐུབ་མ་ཐུབ་ཀྱི་གནས་ཚུལ་དེ་གོ་འགྲོ་གི་རེད་པ། འོ་དེའི་གནས་ཚུལ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ངས་སྐུལ་ཚིག་དེ་གས་དེ་བེད་སྤྱོད་བྱེད་སྟངས་ཅིག་ངས་ངོ་སྤྲོད་ཞུས་ན་བསམ་བྱུང་། དེ་མཉམ་དུ་དེ་རིང་ཞུས་བཞག་ན་ཏག་ཏག་ཆགས་ཀྱི་འདུག་ ལགས་སེ། དང་པོ་ད་སྐུལ་ཚིག་དེ་གའི་དེ་བེད་སྤྱོད་བྱས་པ་ལ་ཐོག་མར་སྐུལ་ཚིག་གི་མཐའ་ལ་ཚིག་ཕྲད་ཞིང་སོགས་ཀྱི་ད་ཞིག་དང་ཤིག་དང་ཅིག་ཤིག་དེ་གའི་དེ་སྦྱར་བ་ཡོད་པ་ཡིན་ན་ནི་སྐུལ་ཚིག་རང་འཇགས་བེད་སྤྱོད་བྱེད་ཀྱི་ཡོད་པ་དེ་བཤད་མི་དགོས་པ་རེད། དཔེར་ན། ཞོག་ཅིག་སྒྲུབས་ཤིག་མཆོད་ཅིག་ཟེར་ཡ་འདྲ་བོ། སྐོར་ཅིག་ཟེར་ཡ་འདྲ་བོ་ཡིན་པ་ཡིན་ན་ནི་ཨ་ནི་སྐུལ་ཚིག་རང་འཇགས་བེད་སྤྱོད་བྱེད་ཀྱི་རེད། གཅིག་བྱས། གཉིས་པ་དེ་ལ། དང་ནི་བདུན་རྗེས་རྒྱུ་མཚན་དང་། ཚེ་སྐབས་གདམས་ངག་ལྔ་ལ་འཇུག་ཟེར་ཡ་གི། དང་སྒྲ་གདམས་ངག་ལ་འཇུག་པའི་སྐབས་དེ་ལ་ཡིན་ན་ནི་སྐུལ་ཚིག་རང་བེད་སྤྱོད་བྱེད་ཀྱི་རེད། དཔེར་ན། ལས་ཀ་འདི་བྱོས་དང་། ཤིང་འདི་ཆོད་དང་། ཨ་ནི་དེབ་འདི་ཀློག་དང་ལབ་འོང་དུས་ཀ་ལ་བཏགས་ཀླ་ན་རོ་ཀློ་ག་ས་ཀློག་ད་ང་དང་ཟེར་བྱས་ནས། ད་ང་དང་དེ་སྐུལ་ཚིག་ལ་ལྟོས་པ་དང་གདམས་ངག་ལ་འཇུག་པ་ཅིག་ཡོད་རེད་པ། དེ་འདྲའི་སྐབས་དེ་ལ་ཡིན་ན་སྐུལ་ཚིག་གི་ཚིག་ངོ་མ་དེ་བེད་སྤྱོད་བྱེད་ཀྱི་རེད། ད་དེ་གས་དེ་ཚང་མ་ལོག་གི་ཤེས་ཤག་ཤག་རྟོགས་པ་སྔོན་སོང་ཡིན་ཤག་ཤག་བྱས་ཡོད། ད་དོགས་པ་ཡོད་བསྡད་ས་གི་གནས་ཚུལ་ཁ་ཤས་ཅིག་ཡོད་རེད། ངས་དེའི་ནང་གི་ད་ལྟ་ངས་ག་རེ་དྲན་པ་ཡིན་ནའི་དེ་ཞུ་བཞག་གི་ཡིན། གནས་ཚུལ་དང་པོ་དེ། ང་ཚོ་མི་གཅིག་ལ་བསྐུལ་གྱི་འདུག་བསམ་ནས། བསྐུལ་བ་རེ་བྱས་པའི་ཚིག་རེད་ཤག་བསམ་ནས། རྣམ་པ་ཐམས་ཅད་དུ་བསྐུལ་ས་ཚང་མ་ལོག་ལ། ཨ་ནི་སྐུལ་ཚིག་གི་ཚིག་ད་ག་རང་བྲིས་ས་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ལས་ཀ་དེ་བྱེད་རོགས་ལབ་དགོས་རེད་མ་གཏོགས་ལས་ཀ་དེ་བྱོས་རོགས་ལབ་ཡ་ཡོད་མ་རེད། ཡི་གེ་དེ་བསྐུར་རོགས་ལབ་དགོས་རེད་མ་གཏོགས། ད་ཡི་གེ་དེ་བསྐུར་ཟེར་དེ་ད་ཡང་སྒྲ་གདངས་གཅིག་པ་འདྲ་ཡོད་ར། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་སྐུར། སྐུར་རོགས་ལབ་དགོས་རེད་མ་གཏོགས་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་བཏགས་སྐུར། སྐུར་རོགས་ལབ་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་ཡི་གེ་དེ་གཏོང་རོགས་ལབ་དགོས་རེད་མ་གཏོགས་ཡི་གེ་དེ་ཐོང་རོགས་ལབ་ཡ་ཡོད་མ་རེད། བྱས་ཙང་ད་ངས་སྐད་ཆ་གསལ་པོ་བྱས་ནས་ལབ་པ་ཡིན་ན། ར་ན་རོ་རོ་ག་ས་རོགས་ཟེར་ཞིག་འདུག་བ། དེ་གི་ཚིག་དེ་སླེབས་སོང་ན། ཡིན་རྒྱུ་ད་སྐུལ་ཚིག་ཅིག་ལ་མི་གཞན་པ་དེ་ལ་ཅིག་ལས་ཀ་གང་ཡང་རུང་བ་ཅིག་བྱེད་རོགས་བྱེད་ལབ་གི་ཡོད་རེད་དེ། ཡིན་ན་ཡང་ར་ན་རོ་རོ་ག་ས་རོགས་ཟེར་ཡ་གི་ཚིག་ཅིག་སླེབས་སོང་ན་དེ་འདྲ་བའི་གི་ཨ་ནི་བྱ་ཚིག་དེ་ཡིན་གཅིག་མིན་གཅིག་ད་ལྟ་བ་འབྲི་དགོས་རེད། བྱ་རོགས་ལབ་གི་ཡོད་མ་རེད། བྱེད་རོགས་ལབ་དགོས་རེད། བཏང་རོགས་ལབ་ཡ་ཡོད་མ་རེད། གཏོང་རོགས་ལབ་དགོས་རེད། ཐོང་རོགས་ལབ་ཡ་ཡོད་མ་རེད། གཏོང་རོགས་ལབ་དགོས་རེད། འོ་དེ་འདྲ་ཡིན་ཙང་དེ་གནས་ཚུལ་དེ་གལ་ཆེན་པོ་རེད། ད་འདི་ཚོ་སྤྲད་དེ་དངོས་གནས་དྲང་གནས་ཀྱི་དེ་རེད། ད་པྲེག་ཊི་ཀལ་ཁ་ཐུག་ཁ་ཐུག་པའི་ཡི་གེ་བྲི་དུས་ཁོ་རང་ལ་ད་ཁ་ཤས་ཁ་ཤས་ཀྱིས་ཅིག་གི་སུམ་རྟགས་འདྲ་པོ་སྦྱངས་ཚར། རྟགས་འཇུག་གི་དུས་གསུམ་གྱི་རྣམ་གཞག་འདྲ་པོ་སྦྱངས། ད་སྐུལ་ཚིག་ཡིན་ཙང་ལས་ཀ་དེ་བྱོས་རོགས་ཟེར་ཡ་འདྲ་པོ་དེ་ལབ་འོང་། ད་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས། གང་ཡིན་ཟེར་ན་སྐུལ་ཚིག་རེད། ཨ་ནི་དེ་ཡིན་རྒྱུ་རེད་བསམ་ནས་ལས་ཀ་དེ་བྱོས་རོགས་ལབ་ཡ་འདྲ་པོ་དེ་མ་རེད། ལས་ཀ་དེ་བྱོས་རོགས་ལབ་གི་མ་རེད། ལས་ཀ་དེ་བྱེད་རོགས་ལབ་གི་རེད། བ་ཡ་བཏགས་བྱ་ན་རོ་བྱ་བཏགས་བྱེད། ར་ན་རོ་རོ་ག་ས་རོགས་ཟེར་ནས། འོ་དེ་གས་དེ་བེད་སྤྱོད་བྱེད་དགོས་རེད། འོ་ཡ། ད་དེའི་གནས་ཚུལ་འདྲ་པོ་གཅིག་ཆགས་སོང་ཨ། ད་གནས་ཚུལ་གཞན་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། ད་དགག་སྒྲའི་སྐུལ་ཚིག་ཅིག་བྱ་ཡ་གི་གནས་ཚུལ་དེ་ཆགས་བསྡད་ཡོད་རེད། ད་སྐུལ་ཚིག་ཡིན་པ་གང་ཞིག་ལ་ཡ། དེ་ལ་དགག་སྒྲ་སྦྱར་སོང་ན་དེ་སྐུལ་ཚིག་ངོ་མ་དེ་བེད་སྤྱོད་བྱེད་ཡ་ཡོད་མ་རེད་ད། དཔེར་ན་ཆ་བཞག་པ་ཡིན་ན། ཡི་གེ་དེ་བཏང་ཟེར་ལབ་རེད་བ། ད་ཡི་གེ་དེ་བཏང་ཟེར་ལབ་འོང་དུས་ཙམ་པ་ལ་དེ་གི་སྐུལ་ཚིག་རྒྱག་འོང་དུས་ཐོངས་རེད་བ། ཡི་གེ་དེ་ཐོངས་ཤིག་ཟེར་བ། དེ་ལབ་དགོས་རེད་བ། ཡིན་ན་ཡང་། དེ་ལ་དགག་སྒྲ་སྦྱར་ཡོང་ན། མ་བཏང་ཟེར་ཡ་འདྲ་ཅིག་ལབ་ཡ་ཡིན་པ་ཡིན་ན། ད་བཏང་ཡ་དེ་ལ་བཀག་པའི་གི་ཐོག་ནས་སྐུལ་ཚིག་རྒྱག་ཡ་ཡིན་པ་ཡིན་ན། ཨ་ནི་མ་ཐོངས་ལབ་གི་མ་རེད། ད་དེ་ངས་དེ་སྔོན་ལ་ཞུས་ཡིན་པ། དེ་ཞེ་པོ་གནད་འགག་ཆེན་པོ་རེད་དོ། དེ་མང་པོ་ཞེ་པོ་ཅིག་གིས་འཁྲུགས་ནས། ལས་ཀ་དེ་མ་བྱོས་ཤིག་མ་བྱོས་ཤིག་ཟེར་ཡ་འདྲ་བོ། ལས་ཀ་དེ་མ་བྱོས་ཤིག་ཟེར་ཡ་ཡོད་མ་རེད། ད་རྩ་བ་ཉིད་ནས་ཡོད་མ་རེད། ལས་ཀ་དེ་མ་བྱོས་ཤིག་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་གས་དེ་ལ་ཡིན་གཅིག་མིན་གཅིག་ཐུགས་བསམ་བཞེས་དགོས་རེད། ཨ་ནི་ག་རེ་ཅིག་བེད་སྤྱོད་བྱེད་དགོས་རེད་ལབ་ཡིན་ན། ད་དགག་སྒྲའི་སྐུལ་ཚིག་ལ་ཡིན་གཅིག་མིན་གཅིག་དུས་ད་ལྟ་བ་བེད་སྤྱོད་བྱེད་དགོས་རེད། དེ་འདྲ་ཡིན་ཙང་ཡི་གེ་དེ་མ་གཏོང་ཞིག་གའོ་ཏ་ན་རོ་ཏོ་ང་གཏོང་། འོ་ཡ། དེ་འདྲ་བྱས་ནས་ཡིན་གཅིག་མིན་གཅིག་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་རེད་ཟེར་ནས། ད་དེ་གནས་ཚུལ་དེ་གལ་ཆེན་པོ་ཐོག་ནས་ཞུ་གི་ཡོད། དེ་གང་ཡིན་བྱས་པ་ཡིན་ན་དེ་མང་པོ་ཞེ་པོ་ཅིག་གིས་དེ་ནོར་འགྲོ་ཡ་འདྲ་བོ། ད་དཔེ་མཚོན་འདྲ་བོ་ཡང་བསྐྱར་ཡང་བསྐྱར་འདི་ཞུ་དགོས་ས་གལ་མ་རེད། ང་ཚོ་གཞུང་ལུགས་འདི་ཚོ་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་དཔའ་རེད་བས་ཅིག་ཨ་ནི་བཙུན་པའི་མགོན་དུ་ཡང་མ་འདོར་ཅིག་ཟེར་ནས་ཨ་ནི་ལབ་ཡོང་དུས་མ་འོ་ད་ན་རོ་འདི་མ་འོ་ད་ན་རོ་འདོ་ར་འདོར་ཟེར་ནས་མ་འདོར་ཅིག་ཟེར་ནས་ལབ་ཡོད་རེད། རེད་པ། དེ་ག་ནང་བཞིན་གྱི་གཞུང་ལུགས་ཁག་མང་པོ་ཅིག་གི་ནང་ལོགས་ལ་ཡང་དགག་སྒྲའི་སྐུལ་ཚིག་དེ་བེད་སྤྱོད་བྱེད་འོང་དུས་ཡིན་གཅིག་མིན་གཅིག་ཨ་ནི་ད་ལྟ་བ་དེ་བེད་སྤྱོད་བྱེད་ཀྱི་རེད། ད་དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། འོ་ཡ། ད་དེ་དགག་སྒྲའི་སྐུལ་ཚིག་དེ་གི་བེད་སྤྱོད་བྱེད་སྟངས་འདྲ་པོ་དེ་དེ་འདྲས་ཅིག་རེད། ད་སྤྱིར་བཏང་ནས་སྐུལ་ཚིག་དེ་གས་དེ་བེད་སྤྱོད་བྱེད་སྟངས་ཀྱི་སྐོར་དེ་ཁ་སང་སྔོན་མ་འདི་ནང་ལ། ཨ་ནི་ གསལ་བྱེད། ག་གང་བསོད་ནམས་དབང་ལྡན་གྱིས་བརྩམས་བཞག་པའི་ཨ་ནི་དཔྱད་རྩོམ་ཅིག་འདི་ནང་ལ་བསྐུར་སོང་བ། དེ་སུ་ལག་པ་ལ་ཡོད་པ་ཡིན་ན་ཡང་བསྐྱར་ངས་ནི་དེ་ཕར་བཏང་ཡ་མེད། ངས་འདི་ཆགས་བསྡད་ཤག་ཨ་ནི་སུ་ལག་པ་ལ་ཡོད་ན་ཡང་བསྐྱར་ཅིག་བཏང་ནས་དེའི་ནང་ལོགས་ལ་དགག་སྒྲའི་སྐུལ་ཚིག་བེད་སྤྱོད་བྱེད་སྟངས་སྐོར་ལ་དཔྱད་རྩོམ་ཅིག་བྲིས་ཡོད་རེད། དེ་ཡིན་གཅིག་མིན་གཅིག་ཀློག་དགོས་རེད། ད་ང་རང་འདི་ཁོང་ངའི་གྲོགས་པོ་རེད། ངའི་ཚོར་སྣང་ནང་ལོགས་ལ་ང་ཚོ་རྒྱ་གར་ཕྱི་ལ་ཡོད་མཁན་ཅིག་གི་ནང་ལོགས་ནས་གཞོན་སྐྱེས་ཀྱི་ནང་ལོགས་ནས་ལྷག་པར་དུ་ཨ་ནི་བརྡ་སྤྲོད་པའི་གཞུང་ལུགས་ཀྱི་དཀའ་གནད་ཆེན་པོ་ཆེན་པོ་དེ་འདྲའི་གི་ཐད་ལ་ཕུ་ཐག་ཆོད་པོ་དང་གཏིང་ཟབ་པོ་དང་རྒྱུ་མཚན་ཡོད་པ་དང་ལུང་གི་སྒྲུབ་བྱེད་ཡོད་པ། དེ་འདྲས་བཤད་བསྡད་མཁན་དེ་ཉུང་ཉུང་ཞེ་དྲག་རེད། དེང་སང་རྩོམ་པ་རེ་པ་རེ་བྲིས་ནས་བསྡད་པ་མ་གཏོགས་དེ་འདྲས་ཉུང་ཉུང་རེད། དེ་འདྲས་ཀྱི་ཉུང་ཉུང་ཡིན་པའི་ཁྲོད་ལ་ཡང་ཨ་ནི་ག་གང་བསོད་ནམས་དབང་ལྡན་གྱི་དཔྱད་པ་བྱེད་སྟངས་དེ་དང་ཞིབ་ཚགས་ལོས་དེ་ཚོ་བྲིས་ཏེ་ངས་ནི་གཞན་དང་མི་འདྲ་བ་འདྲ་བོ་གཅིག་བྱས་ན། བཙན་བྱོལ་གྱི་ནང་ལོགས་ལ་གཞོན་སྐྱེས་ཀྱི་ནང་ལོགས་ལ་ཁོ་རང་གཅིག་པུ་ཡིན་གྱི་རེད་བསམ་བསམ་འདྲ་ཅིག་ཡོད། དེ་འདྲས་ཀྱི་དཔྱད་པ་ཞིབ་ཚགས་པོ་བྱེད་ཐུབ་མཁན། དཔེར་ན་ང་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ག་ལ་གང་འཚམ་ཅིག་མར་བཤད་ཡག་གི་སྤོབས་པ་འདྲ་བོ་ཅིག་ཕྲན་བུ་ཡོད་རེད་དེ། ཡིན་ནའི་མི་ཁོ་རང་གི་གཤིས་ཀ་ལ་ཞིབ་ཚགས་པོ་དེ་འདྲ་ཡོད་མ་རེད། བིས་བིས་བིས་ཅིག་མ་གཏོགས་ཞིབ་ཚགས་པོ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཡག་གི་མི་དེ་འདྲ་མ་རེད་བ། སུམ་རྟགས་སྙན་ངག་རྒྱལ་རབས་ཆོས་འབྱུང་དཔེ་ཆ་དབྱིན་ཇི་ད་གང་བྱུང་མང་བྱུང་དེ་ལ་ཇུས་གཏོགས་བྱས་ནས་འགྲོ་བསྡད་པ་ཡིན་ཙང་། ག་རེ་ཡིན་ན་ཡང་ཞིབ་ཚགས་པོ་ཞེ་དྲག་ཡོད་མ་རེད། ཁོང་རྣམ་པ་ཚོ་ཡིན་ན་དཔེ་ཆ་དང་སུམ་རྟགས་སྙན་ངག་རྒྱལ་རབས་ཆོས་འབྱུང་དེ་ཚོ་ཚང་མ་ལོག་ལ་ག་རེ་བལྟས་པ་ཡིན་ན་ཡང་མི་དེ་ཚོ་ཞིབ་ཚགས་ལོས། མི་ཁོ་རང་ཁ་ཁ་རེད་བ། བྱས་ཙང་ང་ནི་མི་ཁོ་རང་ཞིབ་ཚགས་པོ་ཡོད་མ་རེད། དེ་ཚོ་ལྷོད་ལྷོད་འདྲ་པོ་བྱས་ནས་ཞེ་པོ་ཞིབ་ཚགས་པོ་བྱེད་མ་ཐུབ་མཁན་རེད། ཁོང་གིས་ཞིབ་འཇུག་བྱས་བཞག་པ་དེ་ཚོ་ཧ་ཅང་གི་ཞིབ་ཚགས་པོ་འདུག་དེ་འདྲ་ཡིན་ཙང་དེ་གི་དཔྱད་རྩོམ་དེ་ཀློག་པ་ཡིན་ན་ཞེ་དྲག་གི་ཐུགས་ཕན་གསོས་ས་རེད་ཟེར་བྱས་ནས་དེ་ཞུ་ཡ་ཡིན། ལགས་སེ། ད་ཕལ་ཆེར་དེ་འདྲས་ཅིག་ལ་མཚམས་འཇོག་ཞུས་པའི་སྟེང་ནས། ད་གནས་ཚུལ་འདྲ་པོ་ག་ལ་གང་འཚམ་ཅིག་ང་ཚོ་ཞུས་ཚར་བ་རེད། ད་སང་ཉིན་ངས་དགག་སྒྲའི་སྐུལ་ཚིག་སྐོར་ལ་ཞུ་དགོས་བསམ་བྱུང་སྟེ་ད་ཕལ་ཆེར་དེ་མ་འཐུས་པ་གང་ཡང་མི་འདུག་དེ་ནས་སང་ཉིན་ངས་དུས་གསུམ་གྱི་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་ཟེར་ཡ་དེ་ཞུ་གི་ཡིན། ད་འདི་གནས་ཚུལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ག་བྱས་ནས་ལབ་པ་ཡིན་ན། ང་ཚོ་སྐད་ཡིག་ནང་ལོགས་ལ་དུས་གསུམ་ཟེར་ཡ་ཅིག་མ་གཏོགས་ཡོད་མ་རེད་བ། ཨིན་ཇི་སྐད་ཡིག་དང་དེ་ཚོ་གི་ནང་ལོགས་ལ་དུས་གསུམ་རེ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 ་ལ་བཞི་བཞི་བཞི་གི་རེད། Present tense ལབ་པ་ཅིག་ཡིན་ན། Simple present tense, present continuous tense, present perfect tense, present perfect continuous tense ཟེར་ནས་བཞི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 ་འགྲོ་གི་རེད། དེ་འདྲ་པོ་ཅིག་ང་ཚོས་བཞི་བཞི་བཤད་དགོས་ཡ་ཅིག་ཡོད་མ་རེད། ཡིན་ན་ཡང་ང་ཚོ་ལ་གསུམ་གསུམ་བཤད་ཡ་འདུག་མ་འོངས་པ་འདྲ་པོ་ཅིག་ཡིན་ན་མ་འོངས་པའི་མ་འོངས་པ། མ་འོངས་པའི་ད་ལྟ་བ། མ་འོངས་པའི་འདས་པ། ད་ལྟ་བ་ཡིན་ན་ད་ལྟ་བའི་ད་ལྟ་བ། ད་ལྟ་བའི་མ་འོངས་པ། ད་ལྟ་བའི་འདས་པ། འདས་པ་ཡིན་ན་འདས་པའི་འདས་པ། འདས་པའི་མ་འོངས་པ། འདས་པའི་ད་ལྟ་བ་ཟེར་བྱས་ནས་གསུམ་གསུམ་བྱས་ནས་འགྲོ་ཡ་འདུག་དེ་འདྲ་ཡིན་ཙང་སང་ཉིན་ངས་དུས་གསུམ་གྱི་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་ཟེར་ཡ་དེ་ངོ་སྤྲོད་ཞུ་གི་ཡིན། ལགས་སེ། དེ་ནས་ང་ཚོ་སང་ཉིན་ཡང་བསྐྱར་མཇལ་ཡོང་།